ང་སྤྱིར་བཏང་ཆབ་སྲིད་སྐོར་ཞེ་པོ་དེ་འདྲ་ཤེས་ཀྱི་མེད། ཡིན་ནའི་གྲོས་ཚོགས་ད་ཙམ་པ་བཟང་སྤྱོད་དང་མ་བདེ་བའི་སྐད་ཆ་བཏང་དང་དེ་འདྲ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཨ་ནི་སྤྱི་འཐུས་དེ་ཚོ་ལ་soft skill training དང་དམིགས་བསལ་གྱི་anger management ཨེ་འདྲས་ག་ཅིག་session འདྲ་བོ་སྤྲད་ན་དཔེ་གལ་ཆེན་པོ་རེད་ཤག་གྲོས་ཚོགས་འཛོམས་མ་ཐུབ་ཡ་དང་ཨེ་འདྲས་དཀའ་ངལ་ཤུགས་ཆེན་པོ་དེ་འདྲ་བྱུང་ཡོད་ར། ཨ་ནི་འོ་དེའི་སྐབས་སུ་ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་ཤུགས་ཆེན་པོ་ཅིག་འགྲོ་བ་རེད་ད། སྤྱི་འཐུས་རྣམ་པ་ཚོ་ཕར་རྡ་རམ་ས་ལ་ལ་ས་གནས་ལ་ཕེབས་བྱེད་དུས། ཨ་ནི་གྲོས་ཚོགས་འཛོམས་ཐུབ་ཀྱི་མེད་དུས་ཙམ་པ་དེ་དུས་ཚོད་ལ་ཁོང་ཚོ་ལ་ད་དམིགས་བསལ་གྱི་ཟབ་སྦྱོང་དེ་འདྲ་གནང་བ་ཡིན་ན་དཔེ་གལ་ཆེན་པོ་འདུག basic། ང་ཚོ་སྤྱི་འཐུས་ནང་ལོགས་ལ་ཡིན་ནའི་རེད། མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྤྱོད་བཟང་བྱེད་དགོས་དེ་ཚང་མ་ལོག་ལས་འགན་ཡོད་རེད། ཨ་ནི་སྤྱོད་བཟང་མ་བྱས་པ་ཡིན་ན་མི་སོ་སོ་སོ་གི་ལྡོག་རྒྱ་སྟོན་གྱི་ཡོད་རེད། རེད་བ། ལྡོག་རྒྱ་སྟོན་གྱི་ཡོད་རེད། ཨ་ནི་བྱས་བྱས་མི་རོགས། ཁ་ཤས་དེ་འདྲ་ལབ་གི་འདུག་ད་དེང་སང་གྲོས་ཚོགས་ཀྱི་ལས་རིམ་སྟེང་ལ་སྲོག་རླུང་འཕར་གྱི་འདུག་ལབ་ཡ་རོགས་དེ་འདྲ། སྲོག་རླུང་ད་འཕར་དགོས་ཡ་ཡོད་མ་རེད། ཡང་སོ་སོ་ནང་ཆོས་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད་ན། ཁ་སང་པཱ་ལགས་ཅིག་ཟེར་གྱི་འདུག་སྙིང་རྗེ། ངའི་ངོ་ཤེས་པ་ཅིག་གིས་ངོ་ཤེས་པ་ཅིག་རེད། པཱ་ལགས་དེ་གིས་ད་དེ་ང་རང་ཅིག་དེ་ད་ལོ་གཉིས་ཤིག་བསྡད་རོགས་བྱས་ན། པཱ་ལགས་དགུང་ལོ་མཐོ་པོ་རེད། ལོ་གཉིས་ཤིག་བསྡད་རོགས་བྱས་ན་ཅིག་མ་ཎི་བསག་ཡ་ད་དེ་ཚོ་ང་གྲངས་ཀ་ཅིག་ཚང་དགོས་ཀྱི་ཡོད། ད་དེའི་རྗེས་ལ་ཤི་ནས་གལ་བྱེད་ས་མ་རེད། ཤི་ནས་གལ་མི་འདུག་ཟེར་གྱི་འདུག་ར། ད་ཡིན་ནའི་གྲོས་ཚོགས་ལས་རིམ་དེ་ལྟ་ཡོང་དུས་ཙམ་པ་ཨ་ནི་ཡང་རླུང་ལངས་ཡོང་གི་འདུག་ས། འདི་པཱ་ལགས་ཁྱེད་རང་ཉམས་ལེན་ཚད་ལྡན་མེད་རེད་ལབ་ཡོད། ཉམས་ལེན་ཚད་ལྡན་ཡོད་ན་སོ་སོ་འཁྲུག་དགོས་ཡ་ཡོད་མ་རེད་ལས། ཕ་གིར་འཁྲུག་བསྡད་ཡོད་ནའི་ད་དུང་འདི་ལ་དཔྱད་པ་བྱས་བྱས་ཨ་ནི་འདུག་ཕྱིར་ལྟ་ཡ་རེད་མ། སོ་སོ་འཁྲུག་དགོས་ཡ་ཡོད་མ་རེད། སོ་སོ་ཉམས་ལེན་ཚད་ལྡན་མི་འདུག་ཕ་གིར་འཁྲུག་དུས་སོ་སོས་འཁྲུག་འགྲོ་ཡ་རེད། འདུག་ཕྱིར་འདི་འཁྲུག་དགོས་ཡ་ཡོད་མ་རེད། ངས་ལབ་གི་ཡོད། བཟང་ས་ངན་ས་གཉིས་ཀ་ལྟ་དགོས་རེད། ཨ་ནི་བསམ་བློ་ཟེར་མཁན་དེ་མ་མཐུན་པ་མ་འདྲ་དེ་འདྲ་མེད་པ་ཡིན་ན་ཡང་ང་ཚོ་ཡར་རྒྱས་འགྲོ་ས་ལམ་ཁ་ཡོད་མ་རེད། ཚང་མ་ལོག་གི་ཨོ་གཅིག་གིས་ལབ་པ་ལྟ་བ་ཚང་མ་ད་ག་རང་ཡིན་ལབ་པ་ཡིན་ན་དེ་ལས་ཡར་རྒྱས་འགྲོ་ས་ལམ་ཁ་ཡང་ཡོད་མ་རེད། བྱས་ཙང་ཡང་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོས་གསུང་དུས་ཙམ་པ་ལ་constructive criticism ལབ་ཀྱི་འདུག་བ། ཕན་ཐོགས་ཡག་གི་སྐྱོན་བརྗོད་དེ་འདྲ། ཡར་རྒྱས་འགྲོ་ཡག་གི་སྐྱོན་བརྗོད་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ཚང་མ་ལོག་ལ་ཕན་གྱི་ཡོད་རེད། ངས་ལབ་གི་ཡོད། ང་ལ་མདའ་དང་མདའ་གཞུ་གི་ཡོད་བསམ་ན་རེད། མེ་མདའ་མདེའུ་རྒྱབ་གི་ཡོད་བསམ་ན་རེད། གྲི་བཙུགས་གི་ཡོད་བསམ་ན་རེད། ངའི་འཁྲིས་ལ་མེ་ཏོག་ཆགས་སོང་ན་ང་བྱས་གལ་ཡོད་མ་རེད་ཟེར་གི་ཡོད། འོ་དེ་ཡིན་དུས་ང་ཚོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས། ང་གཞུང་ཆེན་པོ་དེ་འདྲས་ལྟ་མ་མྱོང་། དཔེ་ཆ་ཞེ་པོ་དེ་འདྲས་བྱས་མྱོང་མ་མྱོང་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཅིག་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ཡོད་ཚོ་ཉམས་ལེན་འདྲ་པོ་བྱས་བྱས། གྲོས་ཚོགས་ལ་ཡིན་པ་ཡིན་ནའི། ཚུར་དེ་གསུངས་ཡོང་དུས་ཙམ་པ་ང་རླུང་ལངས་རོགས་བྱས་ན་བསམ་གྱི་ཡོད་རེད་བ། ང་རླུང་མ་ལངས་ན་ཕར་ཕྱོགས་དེ་གི་འདོད་པ་འགྲུབ་མ་སོང་ཨ། བྱེད་ཡ་གལ་མི་འདུག་ཨ། འོ་འདུག་བྱས་ནི་རེད། དེ་དང་། ཟབ་སྦྱོང་ད་དཔེ་མང་པོ་སྤྲད་ཀྱི་ཡོད། ད་ཟབ་སྦྱོང་སྒང་ལ་འགྲོ་སོང་བཏང་བཞིན་ཡོད་རྩིས་ན་ང་ཚོ་ཌོ་ལར་མང་པོ་སླེབས་ཚར་རེད། ཟབ་སྦྱོང་སྤྲད་ནས་ཕན་གྱི་ཡོད་ན་ཨ་ནི་ད་ཟབ་སྦྱོང་རྐྱང་རྐྱང་སྤྲད་དེ་ནས་འགྲིག་གི་འདུག་མི། སྔོན་མ་ང་བོ་སི་ཊོན་དེ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་སྐབས་ལ་ལྷན་བཅར་ཞུ་བའི་གོ་སྐབས་བྱུང་། དེ་དུས་ཙམ་པ་ལ་ད་ལྟ་རི་ཆི་ཌེ་བིད་སན་གྱིས་ཚོགས་འདུ་ཅིག་གོ་སྒྲིག་ཞུས་ནས་ད་དཔེ་ཀམ་པ་ནི་ཆེ་རིགས་ཆེ་ཚད་ཀྱི་CEO དེ་འདྲ་རེད་ཤག CEO ཅིག་སྐད་ཆ་དྲིས་སོང་། ཨ་ནི་བྱམས་སྙིང་རྗེ་དང་དེ་ཚོའི་གྲངས་ཀ་དེ་བདུན་ཕྲག་གཅིག་གི་ཟབ་སྦྱོང་སྤྲད་ནས་ག་འདྲས་བསླབ་ཡ་ཡོད་རེད་ཟེར་ནས་བཀའ་འདྲི་ཞུས་སོང་། ཨ་ནི་སྐུ་མདུན་བཀའ་གནང་། དེ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར། དེ་ཉིན་རེ་ཉིན་རེ་ནས་བྱས་ནས་ཉམས་ལེན་བྱས་ནས་ཉི་མ་ཟླ་བ་ལོ་འདུག་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་ཁོ་བདུན་ཕྲག་གཅིག་ཟབ་སྦྱོང་སྤྲད་བྱས་དུས་བཟོ་ཡ་བཟོ་ལྟ་བཟོ་ཡ་ཞིག་མ་རེད། དེ་ཉིན་རེ་ཉིན་རེ་ནས་མི་སོ་སོ་སོ་གི་ཀུན་སྤྱོད་དང་དགོངས་པ་བཞེས་སྟངས་དང་ཀུན་སྤྱོད་དང་ལག་བསྟར་བྱེད་སྟངས་ཉམས་ལེན་བྱེད་སྟངས་རག་ལས་ཀྱི་རེད་བྱས་ནས། ད་དེ་ང་རང་ཚོ་ཚང་མ་ལོ་བསླབ་བྱ་རེད་ད། རེད་བ། བྱས་ཙང་། ལྟ་བ་ལངས་ཕྱོགས་ག་རེ་འཁྱེར་གྱི་ཡོད་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། གང་ལྟར་བོད་སྤྱི་པའི་གི་དོན་དག་ལ་ཕན་ཐོགས་ཡ་ཅིག་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་ཁ་གཏད་རྒྱ་ནག་གི་ལག་ཆ་མ་བྱས་པ་ཞིག་བྱས་རེད་བ། འདུག་བྱས་པ་ཡིན་ན་ང་ཚང་མ་ཡིན། ཐུགས་རྗེ་ཆེ།